ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོ་ཕྱི་ཟླ་9པའི་ཚེས་30ཉིན་ད་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་བོ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་མ་འོངས་པ་ད་ག་ཟེར་དེ་ད་རྒྱ་ནག་ངོས་ནས་ཨ་ནི་ཐའེ་ཝན་ལ་ཕར་ད་ཅིག་བཙན་འཛུལ་བྱས། ཡང་མིན་ན་ཨ་ནི་ཐའེ་ཝན་ག་ལ་ད་ཅིག་ད་ཟ་ཡས་སྒང་ལ་ད་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ག་ལ་ད་ཅིག་དམག་དང་མཚོན་ཆ་ཐོག་ནས་ཡིན་ན་རེད། ཡང་མིན་ན་ཨ་ནི་དམག་སྤྱི་གི་ཐོག་ནས་ཨ་ནི་རོགས་པ་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་དེ་འདྲ་སོང་ཙང་ད་དེ་རིང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་དེ་ཡང་ད་ག་ཟེར་དེ། ད་ད་མ་འོངས་པ་ད་རྒྱ་ནག་ངོས་ནས་ཨ་ནི་ཐའེ་ཝན་ལ་ཕར་ད་ཅིག་བཙན་འཛུལ་བྱས། ཡང་མིན་ན་ཨ་ནི་ཐའེ་ཝན་ག་ལ་ད་ཅིག་ད་ཟ་ཡས་སྒང་ལ་ད་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ག་ལ་ད་ཅིག་དམག་དང་མཚོན་ཆ་ཐོག་ནས་ཡིན་ན་རེད། ཡང་མིན་ན་ཨ་ནི་དམག་སྤྱི་གི་ཐོག་ནས་ཨ་རོགས་སྐྱོར་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་དེ་ག་པར་ཐོན་ལབ་ན། ད་དེ་ད་ཁ་སང་ཚེས་25དང་6ནང་ལ་ད་ར་ཤི་ཡའི་གཞུང་གི་དེར་ད་ཅིག་གསང་བའི་ཡིག་ཆ་ཅིག་གསང་བ་ཕྱི་ལོགས་ལ་ཤོར་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་ཨ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་འདི་ད་ལྟ་གསང་བའི་ཡིག་ཆ་དེ་ཨ་ནི་མཐའ་མ་དེ་ལ་ད་ལྟ་དབྱིན་ཇི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་དམག་དང་ཨ་ནི་བདེ་སྲུང་སྒང་ལ་དེ་རེད་ཉམས་ཞིབ་མཁན་གྱི་ཨ་ནི་དེ་འདྲའི་སྒང་ལ་ད་ཅིག་ཚོགས་པ་ཅིག་ལག་པ་ལ་ད་རག་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཡང་དེ་རེད། གང་ལྟར་བས་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་མཐའ་མ་དེ་ལ་ཨ་ནི་ད་ད་ག་ཟེར་དེ་དབྱིན་ཇི་ནང་ལ་ཡོད་རྒྱུ་གི་ཨ་ནི་ཚོགས་པ་དེ་ངོས་ནས་ཨ་ནི་ད་འདི་ད་ལྟ་ཡིག་ཆ་ཚོ་ལ་ད་ཅིག་ཉམས་ཞིབ་ཡང་མིན་དེ་ཚོ་ལ་ལྟ་ཡོད་སྐབས་སུ་ཨ་ནི་གཞི་ནས་གང་ལྟར་ཅིག་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ར་ཤི་ཡའི་ངོས་ནས་ཕར་ད་ཅིག་རྒྱ་ནག་ལ་ཧའོ་ད་གང་ལྟར་མ་འོངས་པ་རྒྱ་ནག་ངོས་ནས་ཨ་ནི་ཐའེ་ཝན་བཙན་བཟུང་བྱས་སོང་ལ་ད་ཅིག་རོགས་སྐྱོར་བྱས་ཡང་མིན་ག་དེ་ཚོ་ག་ལ་ད་ཅིག་གང་ལྟར་ཁ་ལོ་ད་ཅིག་གང་ལྟར་ཅིག་དམག་སྤྱི་གཏིང་རོགས་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་གནས་ཚུལ་དེ་ཡང་དེ་རེད། གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་དེ་ཡང་དཔེར་ན་ག་ཟེར་དེ་ད་འདི་དེ་ད་གསང་བའི་ཡིག་ཆ་དེ་ལ་ཕལ་ཆེར་ཤོག་ལྷེབ་800ཙམ་འདུག་ཨ་ནི་ཤོག་ལྷེབ་800ཙམ་མ་ཡིན་པ་ཨ་ནི་དེའི་ནང་ད་ཁོང་ཚོས་འཆར་གཞི་དང་ད་ཅིག་དམག་སྤྱི་མང་པོ་ཞེ་པོ་ཅིག་གང་ལྟར་བྲིས་འདུག་ད་དེ་ཚོ་ཞེ་པོ་ཅིག་བས་དེ་ཞིབ་ཚགས་པོ་ཨ་ནི་ཞིབ་ཚགས་པོ་ཙམ་མ་ཡིན་པ་གང་ལྟར་ཞེ་པོ་ཅིག་བས་དེ་གནད་འགག་ཆེ་བོ་ཡང་མ་ཞེ་པོ་ཅིག་གང་ལྟར་དམིགས་བསལ་བ་དེ་འདྲ་ཡིན་པས་དེ་འདྲ་གང་ལྟར་བས། གནས་ཚུལ་དེ་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་འདྲ་གི་ད་ཞིབ་ཚགས་པོ་དང་གང་ལྟར་དམིགས་བསལ་བ་འདུག་ལབ་མཁན་དང་ད་གང་ལྟར་དེའི་སྒང་ལ་ཉམས་ཞིབ་བྱེད་མཁན་ཡི་ད་ཅིག་མཁས་དབང་ཚོ་ལབ་ཡི་འདུག་ད་མཁས་དབང་ཚོ་ལ་ད་ཕལ་ཆེར་དང་པོ་ལ་ད་ཅིག་འཇར་མ་ནི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་འཇར་མ་ནི་གསར་ཁང་DW་ངོས་ནས་བཅར་འདྲི་བྱས། བཅར་འདྲི་བྱེད་སྐབས་སུ་ཨ་ནི་ཁོང་ཚོ་ད་རང་ལབ་ཡི་འདུག་ཨ་ནི་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ད་དེ་གི་ཡིག་ཆ་དེ་ཡང་ཁོ་རྫུན་མ་ཡིན་དང་ངོ་མ་ཡིན་ཡང་ཁོ་གཏན་འཁེལ་ཡ་མ་རེད། ད་ཡིན་ན་གང་ལྟར་དེ་འདྲ་ཉམས་ཞིབ་པ་ཚོ་ལབ་ཡ་བྱས་ན་དེ་ཕལ་ཆེར་ད་གང་ལྟར་རྫུན་མ་ཡིན་ས་མ་རེད་ལབ། ག་རེ་ཟེར་ན་ད་དང་པོ་དེ་ལ་ཁོ་ཡིག་ཆ་གི་ཤོག་ལྷེ་མང་ཉུང་ཨ་ནི་དེ་ཙམ་མ་ཡིན་པ་དེ་ནང་ལ་ཞིབ་ཚགས་ལས་ཨ་ནི་གང་ལྟར་གནད་འགག་ཚ་ལུགས་ད་དེ་ཚོ་ལྟ་ཡ་སྐབས་སུ་དེ་ག་ལ་གང་འཚམ་བདེན་པ་རེད་ཤག་བདེན་པ་རེད་ཙམ་མ་ཡིན་པ་ད་དེ་དཔེར་ན་གང་ལྟར་གསང་བའི་ཡིག་ཆ་འདྲ་བོ་དེ་ཨ་ནི་ཁོང་ཚོ་གི་ལག་པར་ག་འདྲ་རག་ཟེར་ན་ད་དེ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ང་ཚོ་འཐབ་རྩོད་པ་ལོར་ད་དེ་འདྲའི་གང་ལྟར་ཚོགས་པ་དེ་འདྲ་ག་ཟེར་དེ་ད་དེ་ཚོགས་པ་དེ་མིང་ལ་དེ་རེད་ཤག Black Moon Group ལབ་མཁན་དེ་ད་དེ་ཚོགས་པ་དེ་ནས་ཨ་ནི་ཁོང་ཚོ་ལ་དེ་སྤྲད་སོང་ལ། འོ་ད་དེ་གང་ལྟར་སྤྲད་ཚར་རྗེས་ཨ་ནི་ཁོང་ཚོ་བས་ཉམས་ཞིབ་བྱེད་ཡོད་སྐབས་སུ་ཨ་ནི་དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཤག་ཨ་ནི་ད་དེ་གི་མཉམ་དུ་ད་མ་འོངས་པ་ཨ་ནི་རྒྱ་ནག་ངོས་ནས་ཐའེ་ཝན་བཙན་བཟུང་བྱས་ནས་ཡང་གང་ལྟར་ད་ཅིག་ཐའེ་ཝན་ཟ་ཡས་སྒང་ལ་ར་ཤི་ཡ་ངོས་ནས་ཕར་ད་ཅིག་རྒྱ་ནག་ལ་དམག་དང་མཚོན་ཆ་ཐོག་ནས་རོགས་སྐྱོར་ག་རེ་བྱས་རེད། ཡང་མ་གང་ལྟར་ཅིག་དམག་སྤྱིའི་ཐོག་ནས་ད་ཅིག་རོགས་སྐྱོར་དུ་ག་རེ་བྱས་ན་ད་དེ་དང་པོ་དེ་ལ། ད་ར་ཤི་ཡ་དེར་ད་ཏིག་གང་ལྟར་དམག་མི་སྦྱོང་བརྡར་ཤུགས་ཆེ་བའི་རྒྱུ་མཚན་ངོས་ནས་ཨ་ནི་རྒྱ་ནག་གི་དེར་ད་གང་ལྟར་དམག་མི་གང་ལྟར་ཡང་ཏིག་སྦྱོང་བརྡར་ཤུགས་ཆེ་བའི་ཚུལ་ལ་གང་ལྟར་ད་སྦྱོང་བརྡར་སྤྲད་ལ་ཤར་ད་དབྱིན་ཇི་སྐད་ཆ་ཊེ་ནིང་ད་དེ་སྦྱོང་བརྡར་ག་རེ་ཟེར་ན་ད་དེ་ད་རྡོག་རྡོག་གང་ལྟར་མ་འོངས་པ་གལ་སྲིད་རྒྱ་ནག་ངོས་ནས་ཐའེ་ཝན་ཟ་སླེབས་ཡོད་ན་ད་དེ་སྐབས་སུ་གང་ལྟར་མཚོ་དང་ས་མཁའ་དམག་ཚང་མ་བརྒྱུད་ནས་མ་ཡོང་རང་ཡོང་རེད་བ། ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་དང་མ་འདྲ་བ་མཚོ་བརྒྱུད་ནས་མ་འགྲོ་རང་འགྲོ་རེད། འོ་དེ་འདྲ་སོང་ཙང་ཨ་ནི་མཚོ་དང་མཁའ་དམག་བརྒྱུད་ནས་དམག་རྒྱག་ག་འགྲོ་ཡ་སྒང་ལ་ཨ་ནི་ག་འདྲ་རྒྱག་དགོས་རེད། ཨ་ནི་དེ་ཚོ་སྒང་ལ་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་རྒྱ་ནག་དམག་མི་ལ་སྦྱོང་བརྡར་སྤྲད་རོགས། ད་དེ་དཔེར་ན་ཆ་བཞག་ན་ད་གནམ་གྲུ་སྒང་ནས་མར་ད་ཅིག་ག་ས་དེ་དམག་མི་ཚོ་བབས་ཀྱི་ཡོད་དང་གུར་འགྲོ་ཕུབ་རྒྱུ་ད་དེ་བབས་པས་ག་འདྲ་སེ་བབས་དགོས་རེད། ཨ་ནི་དེ་བབས་པས་དང་བས་དེ་ད་ང་ཚོ་དམའ་བོ་དེར་མ་ཡིན་པ་བས་མཐོ་བོ་ཞོག་ན་བབས་པས་ཨ་ནི་མཐོ་བོ་ཞོག་ན་བབས་པས་ཙམ་མ་ཡིན་པ་གང་ལྟར་བབས་ཡི་སྐབས་སུ་གང་ལྟར་འོག་ལ་ད་ཐའེ་ཝན་གྱི་དམག་མི་གིས་ཧ་མ་གོ་བས་ཨ་ནི་ཟིན་མ་ཐུབ་པའི་ཐོག་ནས་གང་ལྟར་ག་འདྲ་སེ་བབས་པ་དང་དེ་ཚོ་སྒང་ལ་བས་སྦྱོང་བརྡར་སྤྲད་རོགས། ཨ་ནི་དེ་སྦྱོང་བརྡར་སྤྲད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དཔེར་ན། མཚོ་བརྒྱུད་ནས་ག་འདྲ་དམག་རྒྱག་དགོས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ད་རུང་ཁོ་ད་ལྟ་དེ་ཡིག་ཆ་ལ་ལྟ་ཡི་སྐབས་སུ་ཨ་ནི་ཁོང་ཚོ་ངོས་ནས་བས་ད་ཅིག་གང་ལྟར་ད་རྡོག་རྡོག་གང་ལྟར་ར་ཤི་ཡའི་ཕར་རྒྱ་ནག་ལ་རོགས་པ་བྱས་ཙམ་ཞིག་མ་ཙམ་མ་གཏོགས་ད་རུང་ག་དེ་ཙམ་མ་གཏོགས་ད་རུང་གང་ལྟར་ཁོ་གཉིས་རྡོག་རྡོག་ད་མཉམ་རུབ་ལས་ཀ་བྱས་ད་དེ་གང་ལྟར་མཉམ་རུབ་ལས་ཀ་བྱས་སོང་ལ་ཨ་ནི་ཁོང་ཚོ་འདིར་ས་གཙོ་བོ་ཅིག་ཨ་ནི་ཐའེ་ཝན་གྱི་དེར་ད་ཅིག་གྲུ་ཁ་ཚོ་རེད་ཤག་ལབ་པ་རེད། དཔེར་ན་ཐའེ་པེ་པོར་ལབ་རོ། ད་གང་ལྟར་ཐའེ་ཝན་གྱི་གྲུ་ཁ་ལ་སྐབས་སུ་ད་ཅིག་ཕར་ཚུར་ཅ་ལག་དབོར་འདྲེན་བྱེད་མཁན་གྱི་ད་ལམ་པ་ཡིན་ན་མིན་རོ། ད་དེ་ཚོ་ཁོང་ཚོ་མིག་དེ་ས་གཙོ་བོ་རེད་ཤག་ད་དོ་ག་ཚོད་དེ་ཚོ་ཅིག་བཀག་ཐུབ་ཡ། དེ་ཚོ་ཅིག་རྩ་མེད་བཟོ་ཐུབ་ཡ་ན་ཨ་ནི་ཐའེ་ཝན་གྱི་ཚུར་རྒྱ་ནག་ལ་ཁ་གཏད་བཅག་དུས་ཁག་པོ་བྱས་རོ། འོ་དེར་སོང་ན་དེ་ཚོ་སྒང་ལ་ཁོང་ཚོ་ཞེ་པོ་ཅིག་དོ་སྣང་བྱས། དེ་ཚོ་སྒང་ལ་ཞེ་པོ་ཅིག་གང་ལྟར་ཁ་ལོ་ད་ཅིག་གང་ལྟར་མིག་དེ་རེད་དེ་རེད་གང་ལྟར་བས། གནས་ཚུལ་འདྲ་བོ་ཞིག་གང་ལྟར་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་འདྲ་ག་ཟེར་དེ་དཔེར་ན་ད་ཅིག་དེ་ལྟ་དམག་ཐོག་ནས་སྦྱོང་བརྡར་དམག་མི་ཐོག་ནས་སྦྱོང་བརྡར་སྤྲད་ཙམ་མ་ཡིན་པ་ནི་དེ་ནི་དཔེར་ན་ད་མཚོན་ཆ་གི་ཐོག་ནས་དཔེར་ན་ར་ཤི་ཡའི་དེ་ལྟ་ཊེང་ཕལ་ཆེར་T-19ལབ་མཁན་T-90ལབ་མཁན་ཚོ་ཕལ་ཆེར་རྒྱ་ནག་གི་ཟེར་རྒྱུ་ཚོ་ལ་རྦད་དེ་ཏིག་ད་ག་ལ་ད་ཅིག་གང་ལྟར་ཡག་ག་ཡོད་ཡག་པ་ཏིག་གང་ལྟར་ཤུགས་ཆེ་ཡོད་དེ་སྐད་ཆ་བཤད་ཡོད། དེ་འདྲ་སོང་ཡང་དེ་འདྲ་ཡང་གང་ལྟར་ཕར་སྤྲད་ཡིན་པའི་སྐད་ཆ་བཤད་འདུག་ལ། ཨ་ནི་དེ་ཙམ་མ་ཡིན་པ་ད་ད་རུང་ད་ལྟ་གང་ལྟར་གྲུ་གཟིངས་སྒང་ནས་ཡིན་ན་རེད། ད་གང་ཅིའི་ཐད་ནས་ཁོ་གང་ལྟར་ར་ཤི་ཡའི་ངོས་ནས་ཕར་རྒྱ་ནག་ལ་རོགས་པ་བྱེད་ཐབས་ཤེས་བྱེད་འདུག་ལ། ད་དེ་ཡང་སྤྱིར་བཏང་ཁོ་གྲུ་གཟིངས་དང་ཚོང་པ་ག་རེ་བྱས་ན་ད་ར་ཤི་ཡ་ལས་རྒྱ་ནག་མང་སྟོབས་ཆེ་སྟོབས་ཆེ་ད་ཧ་མ་སོང་རྒྱ་ནག་དེ་མང་གི་རོ། ཧ་ད་ལྟ་ཟེར་ལ་ད་འཛམ་གླིང་ནང་ལ་ཧ་ལ་ད་ཅིག་ཚོང་པ་ག་ནས་རྦད་དེ་སྟོབས་ཆེ་ཆུང་ད་ཧ་གོ་ད་ལྟ་ཧ་གོ་མེད་ཡིན་ན་ཡང་ད་གང་ལྟར་ཕར་ང་ཚོ་རྒྱ་ཆེ་ཆུང་མ་རེད་པ། རྒྱ་ནག་རྒྱ་ཆེ་ཆེ་ཡིན་ན་རོ། རྒྱ་ནག་གི་གྲུ་གཟིངས་མང་ཤོས་ཟེར་རོ། ད་ཡིན་ན་ཁོ་ཡང་ཁོ་མང་ང་དེ་གི་ཁོ་སྟོབས་ཆེ་བ་ཁྱད་ཀྱི་མ་འོ། དེ་འདྲ་སོང་ཙང་ད་གང་ལྟར་དེ་ཚོ་གང་ལྟར་ཅིག་ར་ཤི་ཡའི་ངོས་ནས་ཨ་ནི་རྒྱ་ནག་ལ་ཕར་གང་ལྟར་རོགས་པ་དེ་འདྲ་བྱས་ཡིན་དེ་རེད། གང་ལྟར་ཕར་གནས་ཚུལ་དེ་འདྲ་གང་ལྟར་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གང་ལྟར་ར་ཤི་ཡའི་ངོས་ནས་ཡང་ཕར་རྒྱ་ནག་ལ་དེ་འདྲ་གི་རོགས་པ་བྱེད་ཀྱི་ད་གནད་འགག་དེ་ག་དུས་ན་ད་འདི་ད་ལྟ་ཚེ་ལ་དང་པོ་དེ་ལ་གང་ལྟར་ད་སྤྱིར་བཏང་ར་ཤི་ཡ་ཁོ་རང་སྟོབས་ཆེན་རྒྱལ་ཁབ་རེད་དེ་གང་ལྟར་དམག་ནང་འཛུལ་བསྡད་རོ། དེ་འདྲ་སོང་ཙང་དམག་ནང་ཞེ་པོ་ཞིག་ཉམས་ཀྱི་འགྲོ་རོ། དེ་འདྲའི་སྐབས་སུ་ད་ཅིག་ར་ཤི་ཡ་གང་ལྟར་འཐབ་ཇུས་རང་བཞིན་གྱི་འཆར་གཞི་ཡིན་ན་མིན་ན་ཅིག་ཨ་རི་དང་རྒྱ་མི་གཉིས་ཐུག་བཅུག་ཡས་རོ། ད་གལ་སྲིད་རྒྱ་མི་གིས་ཐའེ་ཝན་ལ་དམག་རྒྱག་ན་དེའི་སྐབས་སུ་ཨ་རི་གིས་ལས་སླ་བོ་བསྡད་ཀྱི་མ་རེད། ག་རེ་ཟེར་ན་ཐའེ་ཝན་འདྲ་བོ་ཅིག་ཨ་རི་རྒྱ་མིའི་ལག་པར་ཤོར་ཚར་ན་ཨ་ནི་གང་ལྟར་ཨ་རི་གི་ད་སྟོབས་ཤུགས་དེ་ལ་ཉེན་ཁ་ཤོར་སླེབས་ཚར་རོ། གང་ལྟར་ཨ་རི་ལ་ཉེན་དེ་འཛམ་གླིང་སྟོབས་ཆེ་ཤོས་སྒང་ལ་ཉེན་ཁ་ཤོར་ལ། འོ་དེར་སོང་ཨ་ནི་དེའི་སྐབས་སུ་ཨ་རི་རྩ་བ་ཉིད་བསྡད་ཀྱི་མ། འོ་དེར་སོང་ཙང་དེའི་སྐབས་སུ་ཨ་རི་དང་རྒྱ་མི་གཅིག་ཐུག་པ་ཡིན་ན་ཨ་ནི་ཕར་ཡང་ཕར་དཀྱིལ་མ་ལ་ཁེ་བཟང་རག་མཁན་ར་ཤི་ཡ་བྱ་འོ་དེར་སོང་དེ་འདྲའི་གང་ལྟར་གནད་འགག་ལ་གཞིགས་བྱས་ཨ་ནི་ར་ཤི་ཡའི་ངོས་ནས་རྒྱ་ནག་ལ་རོགས་པ་བྱེད་ཀྱི་ཡོད་རེད། དེ་འདྲའི་གང་ལྟར་ཕར་ཡང་བསམ་ཚུལ་བཤད་མཁན་འདྲ་བོ་གཅིག་ཡོང་བསྡད་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་དུང་དེ་ད་ག་ཟེར་དེ། ད་ལྟ་ར་ཤི་ཡའི་ངོས་ནས་ད་ཅིག་རྒྱ་ནག་ལ་རོགས་པ་བྱས་བྱས་ད་ཅིག་རྒྱ་ནག་གི་ཐའེ་ཝན་ཟ་ཡས་ཀྱི་ཉེན་ཁ་ཡོད་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཏག་ཏག་མ་འོངས་པ་རྒྱ་ནག་ངོས་ནས་ཨ་ནི་ཐའེ་ཝན་ལ་བཙན་འཛུལ་བྱེད་ཉེན་ཁ་ཡོད་དེ་རེད། ད་གནས་ཚུལ་མང་པོ་ཞེ་པོ་ཞིག་ད་ལྟའི་ཆར་ལ་ཐོན་གྱི་འདུག་ད་དཔེར་ན། ཁ་སང་རང་ཕལ་ཆེར་ཚེས་28དེ་འདྲ་ཕལ་ཆེར་28་9དེ་འདྲ་ཅིག་རེད་ཤག་ད་དེ་ན་ད་ལྟ་ཨ་རིའི་གསང་བའི་ལས་ངོས་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་བསྟན་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ལྟ་རྒྱ་ནག་གི་ངོས་ནས་ད་ཅིག་ཐའེ་ཝན་ཏིག་ཙམ་ཉེ་བོ་རྒྱུ་དེར་རྒྱ་ནག་གི་ས་ཆ་དེར་ཡར་རུ་བ། ད་དཔེར་ན་ང་ཚོ་ཐའེ་ཝན་དང་རྒྱ་ནག་དཀྱིལ་མ་དེ་ལ་ཐའེ་ཝན་སི་ཊྲེཊ་ལབ་མཚོ་རུ། ད་འདི་གི་ཚུར་འགྲམ་དུ་ད་གང་ལྟར་རྡོག་རྡོག་ཡིན་རྒྱ་ནག་ཤར་ཕྱོགས་ཚོ་ལ་ད་ད་ལྟ་ཁོང་ཚོ་ཡི་དམག་སྒར་ཞེ་པོ་ཅིག་མང་རུ་བཏང་། ཨ་ནི་དམག་སྒར་མང་རུ་བཏང་ཙམ་མ་ཡིན་པ་ད་ག་ལ་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་གཡུག་ས་ཡི་དེ་འདྲའི་གང་ལྟར་ཕར་ད་ལྟེ་གནས་དེར་ཞེ་པོ་ཅིག་ཁོང་ཚོ་བཟོ་ཡི་འདུག་ལབ། ད་དེ་ཡང་དཔེར་ན་དེ་བཟོ་མཁན་དེ་དཔེར་ན་ད་ཅིག་ད་རྒྱ་ནག་ནང་དེ་ད་ཅིག་མེ་ཤུགས་འཕུར་མདའ་སྒང་ལ་སྟངས་འཛིན་བྱེད་དེ་འདྲའི་གང་ལྟར་དམག་སྡེ་ཞིག་ཡོད་རེད་བ། དཔེར་ན་དེ་གི་དམག་སྡེ་ཅིག་ངོས་ནས་སྤྱིར་བཏང་གི་དེར་མེ་ཤུགས་འཕུར་མདའ་ཞེད་སྣང་ཚ་ཙམ་མ་ཡིན་པ་རྡུལ་ཕྲན་མཚོན་ཆ་ཁོང་ཚོ་སྟངས་འཛིན་བྱེད་འདུག་འོ་ད་དེ་གང་ལྟར་སྟངས་འཛིན་བྱེད་མཁན་ཚོ་ངོས་ནས་ད་ད་ལྟའི་ཆ་ལ་རྦད་དེ་གང་ལྟར་ད་རྒྱ་ནག་དང་ཐའེ་ཝན་དང་ཉེ་བོ་ཡི་རྒྱ་ནག་ས་ཆ་ཚོ་ལ་རྦད་དེ་དམག་སྒར་མང་པོ་རྒྱག་ཡ། ཨ་ནི་དེ་འདྲའི་ཁ་ལོ་ད་ཅིག་རྦད་དེ་མེ་ཤུགས་འཕུར་མདའ་གཡུག་ས་ཡི་གང་ལྟར་ད་ཁ་ལོ་ད་ང་ཚོ་ལྟེ་གནས་མང་པོ་ཞེ་པོ་རྒྱག་གི་འདུག་ལབ། ཨ་ནི་དེ་ཙམ་མ་ཡིན་དཔེར་ན་ཁ་གསལ་དེ། དེ་འདྲའི་ལྟེ་གནས་ཀྱི་རྫས་རྒྱག་ཡ་ཙམ་མ་ཡིན་པ་ད་རྒྱ་ནག་གི་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་གི་གྲངས་ཚད་དང་རྦད་དེ་ཧང་སང་འཕར་ཤག་ལབ། ལོ་བཞིའི་ནང་ལ་རྦད་དེ་50%དེ་འཕར་ཤག་ལབ། དཔེར་ན་50%དེ་ང་ཚོ་ཕར་སྤྱིར་བཏང་གི་གྲངས་ཀ་ལ་ཕར་བསྟན་པ་ན་3500དེ་འཕར་ཚར་ཤག་ལབ། ད་ལོ་བཞིའི་ནང་འོ་དེར་སོང་ད་གང་ད་ལྟའི་ཆར་རྒྱ་ནག་ངོས་ནས་དེ་འདྲའི་གང་ལྟར་ཕར་གྲ་སྒྲིག་བྱེད་འདུག་ད་དེ་ཡང་སྤྱིར་བཏང་ད་ཨ་རིའི་གསང་བའི་ལས་ཁུངས་ད་ཚོད་དཔག་ག་རེ་བྱས་ཟེར་ན་གང་ལྟར་2027ལོ་ལ་ཨ་ནི་རྒྱ་ནག་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་དེ་འདྲའི་ཚོད་དཔག་བྱས་ཡོད་རེད་བ། ད་གང་ལྟར་27ལ་བྱེད་ནི་བྱེད་ཀྱི་ཡིན་ན་མ་གང་ལྟར་མ་འོངས་པ་གང་ལྟར་བྱེད་ཉེན་ཁ་ཞེ་པོ་ཡོད་ལབ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ལྟའི་ཆར་རྒྱ་ནག་ངོས་ནས་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་བཟོས། ཨ་ནི་གང་ལྟར་ཅིག་ཨིན་ཇི་སྐད་ནས་ཞུས་ན་མི་སེལ་མང་པོ་བཟོ་གི་གནད་འགག་གཙོ་བོ་ད་རང་རེད་ལབ། ད་གང་ལྟར་མ་འོངས་པ་རྒྱ་ནག་ངོས་ནས་ཐའེ་ཝན་ཟ་ཡ་ལ་གང་ལྟར་ཕར་ལག་ཆ་ཡིན་ན་མིན་ན་ལག་ཆ་གལ་པོ་ཆེ་ཤོས་ནང་ཆེ་ཤོས་དེ་ད་མེ་ཤུགས་འཕུར་མདའ་མི་སེལ་རེད་ལབ། ད་འདི་ག་རེ་ཟེར་ན་དང་པོ་དེ་ལ་ད་གལ་སྲིད་ད་མ་འོངས་པ་དེ་རྒྱ་ནག་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་ན་དེའི་སྐབས་སུ་ཐའེ་ཝན་ཡང་ལག་པ་འཁུམ་བསྡད་ཀྱི་མ་རེད། ཐའེ་ཝན་གྱི་རྒྱ་རྦད་དེ་ཞེད་སྣང་ཚ་ཚུགས་རྒོལ་ལན་སློག་གི་རེད། འོ་ད་དེ་རྒོལ་ལན་སློག་སྐབས་སུ་ཨ་ནི་ད་གང་ལྟར་ཐའེ་ཝན་གྱི་རྒོལ་ལན་སློག་ས་གི་འཛིང་རགས་ཡང་མ་གང་ལྟར་ཕ་གི་ན་ད་ཅིག་གང་ལྟར་ཅིག་ད་ང་ཚོ་དབྱིན་ཇི་སྐད་ཌི་ཕེན་སི་ལབ་ར་གྱང་འགྲོ་ཆོག་ད་དེ་གཏོར་ཐུབ་མཁན་ཅིག་དགོས་རེད་བ། ད་རྡོག་རྡོག་ཐའེ་ཝན་གྱི་དམག་སྒར་དང་དེ་གཏོར་ཐུབ། ད་དེ་གཏོར་ཐུབ་པའི་ ལག་ཆ་ཡིན་ན་མ་ནི་དེ་ད་མེ་ཤུགས་འཕུར་མདའ་ཚོ་རེད་ལབ། མེ་ཤུགས་འཕུར་མདའ་དང་ད་ག་ཙམ་མ་ཡིན་པ་ཞེད་སྣང་ཚ་བོ། ཨ་ནི་དེ་ཐའེ་ཝན་གྱི་དེ་ཚོ་གཏོར་ཡས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཐའེ་ཝན་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཨ་རིའི་དམག་སྒར་ག་ལ་གང་འཚམ་ཅིག་ཨེ་ཤི་ཡའི་ནང་ལ་ཡར་རེད་བ། དཔེར་ན་འཇར་པན་ཉི་ཧོང་ནང་འཇར་པན་ནང་ལ་ཡར་རེད། ཨ་ནི་དེ་གི་མཉམ་དུ་ཐའེ་ཝན་གྱི་འགྲམ་སོགས་ད་ཨ་རིའི་དམག་སྒར་ཡིན་ན་གོམ་ལ་ཉེ་དེ་ནས་ཡར་རེད་བ། ཨ་ནི་དེ་ཙམ་ཕི་ལི་པིན་དེ་ཙམ་མ་ཡིན་པ་ཨ་རི་གི་དེ་རུ་ད་མཚོ་དམག་གི་གྲུ་གཟིངས་ཞེད་སྣང་ཚ་བོ་གནམ་གྲུ་པ་མང་པོ་ཞེ་པོ་ཁོ་ཉེ་དུ་ཀྱ་ཀྱ་ཀྱ་ཚུར་སླེབས་རེད་བ། དེ་ཚོ་གཏོར་ཐུབ་པས་ལ་ད་འདི་གི་མཚོན་ཆ་དུ་ཞེ་པོ་བེད་སྤྱད་ཡ་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་དེ་འདྲའི་གང་དུ་ཁོང་ཚོ་མང་པོ་བཟོས་འདུག་ལ། ད་དེ་ཡང་དཔེར་ན་དོན་དེ་ད་ག་རེ་ཟེར་དེ་ཐའེ་ཝན་ད་ལྟ་ཅིག་ཉི་ཧོང་རྒྱ་ནག་གི་ས་ཆ་ཤར་ཕྱོགས་ཚོ་ལ་ཨ་ནི་མེ་ཤུགས་འཕུར་མདའ་ཚོ་གཡུག་ས་གི་དེ་རེད། ད་ཅིག་ལྟེ་གནས་བཟོས་ཙམ་མ་ཡིན་པ་དེ་ནས་དཔེར་ན་མེ་ཤུགས་འཕུར་མདའ་ཞྭ་ག་ཚོ་ད་རྒྱ་ནག་གི་དེ་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ད་ཏོང་ཧྥང་17ལ་ཉེ་དང་ཏོང་ཧྥང་20ཚོ་དེ་ཚོ་བཞག་གི་འདུག་ལ་ཁོང་ཚོ་ཡིས། འོ་དེ་འདྲ་སོང་ད་གང་ད་ད་ལྟའི་ཆར་ད་རྒྱ་ནག་གི་ཞེ་པོ་ཅིག་གྲ་སྒྲིག་བྱས་ཡོད་དེར་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ཁ་སང་ཐོ་བ་རང་ད་དེ་ཐའེ་ཝན་དེར་ད་ཅིག་བཀའ་བློན་ཞིག་ངོས་ནས་ཨ་རི་ནང་ལ་གཏམ་བཤད་ནང་གཏམ་བཤད་ཞིག་སྐད་ཆ་དེ་རང་བཤད་ཀྱི་འདུག་ད་གང་ལྟར་ད་ལྟ་ཅིག་ལ་རྒྱ་ནག་ངོས་ནས་ཐའེ་ཝན་ཟ་ཡག་གི་གྲ་སྒྲིག་ཞེ་པོ་བྱས་འདུག་ད་འདི་ཟ་གི་དམིགས་ཡུལ་དེ་ད་འདི་གང་ལྟར་མ་འོངས་པ་རྒྱ་ནག་དེ་རྦད་དེ་ཨ་རི་སྒང་ལ་འགྲོ་ཡག་གི་འཆར་གཞི། ཨ་ནི་ཡང་མ་གང་ལྟར་མ་འོངས་པ་འཛམ་གླིང་ནང་ལ་རྦད་དེ་སྟོབས་ཆེན་རྒྱལ་ཁབ་ཡོད་ན་དེ་རྒྱ་ནག་ཞིག་བསྡད་པ་ཡོད། དེ་འདྲ་སོང་ཙང་ཨ་ནི་དེ་བྱེད་ཐུབ་པའི་ཆེད་དུ་ད་དེ་འདྲ་བྱས་འདུག་ལ། ད་འདི་ག་རེ་ཟེར་ན་གལ་སྲིད་རྒྱ་ནག་གིས་ཐའེ་ཝན་ཟ་མ་ཐུབ་ཨ་ནི་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ལབ་མཁན་དེ་ག་ལ་གང་ཚ་སྒོ་བརྒྱབ་ཚར་བ། ག་རེ་ཟེར་ན། ད་ཟ་ཡ་ལ་ཞིག་ལ་རྡོག་རྡོག་གང་ལྟར་ཐའེ་ཝན་དེ་གང་ལྟར་རྒྱ་མི་གི་ཕྱོགས་ལ་མ་འགྲོ་ཡ་ཡང་མ་གང་ལྟར་རྒྱ་མིའི་ཁ་ལ་མ་ཉན་མ་བྱས་ཡང་མ་གང་ལྟར་ད་ཕར་ཨ་རི་ལ་ཉེ་བོ་ཆགས་བསྡད་ན་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ལབ་མཁན་དེ་ག་ལ་གང་ལྟར་སྒོ་བརྒྱབ་ཚར་རེད། ག་རེ་ཟེར་ན་ཁོ་སྟོབས་ཆེན་རྒྱལ་ཁབ་ཆགས་ལབ་མཁན་དེ་ཁོ་གི་སྟོབས་དང་པོ་ཆགས་ས་ཡིན་ན་མེད་ད་མཚོ་རེད་བ། ད་མཚོ་ལམ་ཡིན་དཔེར་ན་དབྱིན་ཇི་ལབ་མཁན་སྟོབས་ཆེ་སྡུག་ཆགས་རེད། ཁོ་ཚོ་མཚོ་ཡིན་སྟོབས་ཆེ་བ་རེད། འོ་དེ་འདྲ་སོང་ཙང་དང་པོ་མཚོ་ནང་ལ་དབང་བསྒྱུར་ཐུབ་དགོས་རེད་བ། ཨ་ནི་རྒྱ་ནག་འདྲ་དང་པོ་མཚོ་ག་པར་དབང་བསྒྱུར་ཟེར་ན་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་དབང་བསྒྱུར་དགོས་རེད། ཨ་ནི་ཞི་བདེ་རྒྱ་མཚོ་དབང་བསྒྱུར་ལ་སྒོ་དེ་ཐའེ་ཝན་བཀག་བཞག་རེད་བ། ག་རེ་ཟེར་ན་ཞི་བདེ་རྒྱ་མཚོ་ཕྱོགས་ལ་ཕར་དཔེར་ན་ཨ་རིའི་དམག་སྒར་ཡིན་ན་མིན་ན་གོམ་རེད། ཨ་ནི་དེ་ཕར་ན་ཧ་ཝེ་དང་ཨ་ནི་ཨ་རིའི་རྦད་དེ་སྐམ་ས་ཆེན་མོ་སླེབས་ཐུབ་ཡ་ལ་དེ་ནི་གྱི་ནི་མ་ཡོང་རང་ཡོང་རེད་བ། ཨ་ནི་ཐའེ་ཝན་གྱི་ནི་ད་ང་ཚོ་དེ་སི་ཊི་རེཊ་གཉིས་ཡོད་བ། ད་ང་ཚོ་ག་ལོ་ད་ཅིག་ཡུར་བུ་འདྲ་གཉིས་ཡོད་བ། གཅིག་ད་ལྟ་ཉི་ཧོང་འཇར་པན་དང་ཐའེ་ཝན་གྱི་དེ་ད་ནང་ཧྲུབ་འགྲོ་དེ་བྱས། གཅིག་ད་ལྟ་ཧྥི་ལི་པིན་དང་ཐའེ་ཝན་ཧྲུབ་འགྲོ་དེ་དེ་ནི་གྱི་ནི་མ་ཡོང་རང་ཡོང་རེད་བ། རེད་བ། ཨ་ནི་དེ་ནི་གྱི་ནི་གལ་སྲིད་ཐའེ་ཝན་དེ་ཨ་རིའི་ཁ་ལ་ཉན་ན་རྒྱ་ནག་འགྲོ་ས་ཁོ་རང་རྦད་སྒོ་བརྒྱབ་བཞག་འདུག་ག་རེ་ཟེར་ན། འཇར་པན་དེ་ད་ཨ་རི་གི་ད་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མེད་ན་དེ་ཙམ་མ་ཡིན་པ་འཇར་པན་ནང་ལ་རྦད་དེ་ཨ་རི་གི་དམག་སྒར་ཕལ་ཆེར་120དེ་རེ་ཡར་བ། དེ་ནི་ག་འདྲ་སེ་བཏང་གི་རེད་བ། ཨ་ནི་དེ་མཉམ་དུ་ཧྥི་ལི་པིན་ཡང་ཧ་གོ་ར་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མེད་ན་ཉེ་ཤེས་རུ་དེར་སོང་ཙང་དེ་ནི་འགྲོ་ཐུབ་ཡ་ཁོ་རང་མི་འདུག་འོ་དེར་སོང་ཙང་ད་ཐའེ་ཝན་དེ་ག་ད་རྒྱ་ནག་གང་ལྟར་མ་ལངས་རང་ལངས་རེད་འདུག་བ། འོ་དེ་འདྲ་གནད་འགག་ལ་ཤེས་བྱ་གང་ལྟར་ད་ལྟའི་ཆར་ད་ཉེན་ཁ་ཞེ་པོ་ཅིག་ཨ་ནི་གང་ལྟར་ད་ཅིག་དཀའ་ངལ་ཞེ་པོ་ཅིག་གང་ལ་ཡོད་ཡོད་དེ་འདྲ་གང་ལྟར་བས་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་བྱས། ད་ཡིན་ན་རྒྱ་ནག་གི་དེ་འདྲ་བོ་ཅིག་ཟ་གི་ཡོད་དམ་མེད་ད་དུང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ར་ཤི་ཡའི་ངོས་ནས་རྒྱ་ནག་ལ་ད་ཅིག་རོགས་པ་བྱས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ། ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་ཏེ་ཨ་ནི་ངས་དོན་སོང་ཚང་མས་ཅིག་གཟིགས་རོགས་བྱེད། འོ། ལགས་སོ། ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།